བཀྲ་ཤིས་བདེ་ལེགས། ང་རྩོམ་པ་པོ་ཨ་མའི་ཆེད་རྒྱུགས། རྣམ་པ་ལྷན་རྒྱས་ངའི་དྲ་སྟེགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ངས་རྣམ་པ་ཚོ་ལ་སྙན་ངག་གི་ངོ་བོའམ་སྙན་ངག་གི་མཚན་ཉིད་བྱས། ཨ་ནི་སྙན་ངག་དེ་ལ་སྔོན་འཇུག་ད་ཡོད་པ་ཅིག་དང་མེད་པ་ཅིག་ཡོད་རེད། དེ་གཉིས་ཁྱད་པར་ཆེ་མ་རོབ་ཙམ་ཞིག་ཡིན། ད་དང་པོ་དེ་ལ་སྙན་ངག་སྙན་ངག་ཟེར་ན་ག་རེ་རེད་རེད་བ། སྤྱིར་བཏང་གི་སྙན་ངག་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་སློབ་སྦྱོང་བྱེད་མཁན། ལྷག་པར་དུ་ང་རང་ཚོ་ནང་དོན་རིག་པ་སྦྱོང་མཁན་ཅིག་ཡིན་ན་སྙན་ངག་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ག་རེ་ཞུས་པ་ཡིན་ན། ང་རང་ཚོ་སྦྱོང་བཞིན་པའི་ད་ལྟ་ད་ཟབ་ཅིང་རྒྱ་ཆེ་བའི་མདོ་སྔགས་གཞུང་ལུགས་ཡོངས་སུ་རྫོགས་པ་དེ་སྙན་ངག་གིས་མ་བསྡུས་པ་དང་སྙན་ངག་གིས་མ་བཅིངས་པ་ཅིག་ཡོད་མ་རེད། ཡོངས་སུ་རྫོགས་པ་སྙན་ངག་གིས་རྒྱན་བྱས་པ་རྐྱང་རྐྱང་རེད། ང་རང་ཚོ་དང་པོ་གཞུང་མར་ཁ་ཕྱེ་ཡོང་དུས། ད་ཅིག་གི་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་ནས་མར་གཟིགས་དང་མང་ཆེ་བ་སྙན་ངག་གི་ཚིག་ཐོན་ཡོང་གི་ཡོད་རེད། བྱས་ཙང་། གལ་སྲིད་ང་རང་ཚོ་ལ་ཅིག་ད་ང་རང་ཚོ་སྙན་ངག་ཡག་པོ་ཅིག་ཤེས་ཀྱི་ཡོད་སོང་ན། ཨ་ནི་ཅིག་གི་གཞུང་ལུགས་དེ་ཚོའི་གོ་རྟོགས་ཡག་པོ་ལེན་ཐུབ་ཡ་དང་། ཨ་ནི་དཔེ་ཁྲིད་ཅིག་བྱས་པ་ཡིན་ན་ཅིག་ཕ་རོལ་པོའི་སེམས་ཁམས་དང་འཚམ་པའི་ཨ་ནི་ཅིག་གི་དཔེ་ཁྲིད་བྱེད་ཐུབ་ཡ་ལ་སོགས་པ་ཁེ་ཕན་མང་པོ་ཅིག་ཡོང་གི་ཡོད་རེད་ད། འདི་བྱས་རེད་བ། ཨ་ནི། སྤྱིར་བཏང་གི་ད་ང་རང་ཚོ་ཡང་ཅིག་སྐད་ཡིག་དར་སྤེལ་བྱེད་ཀྱི་ཡོད་ན་རེད། སྐད་ཡིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་རེད། གཏུག་ས་དེ་སྙན་ངག་དེ་ལ་གཏུག་བསྡད་ཡོད་རེད། ག་རེ་ཞུས་པ་ཡིན་ན། ད་ཅིག་ང་རང་ཚོ་སྙན་ངག་ཡག་པོ་ཅིག་ཤེས་ཀྱི་ཡོད་སོང་ན། ཅིག་ང་རང་ཚོ་བྱས་བཞག་པའི་སློབ་སྦྱོང་དེ་མ་འོངས་པ་ལ་ཡི་གེ་ནང་མར་ཕབ་ནས་དེབ་ཅིག་རྩོམ་པ་ཡིན་ན་དེབ་དེ། ཅིག་གི་ད་འབྱུང་འགྱུར་གྱི་ད་མི་རབས་གསར་པ་མང་པོ་ཅིག་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སྙན་ངག་སྦྱང་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེར་མ་ཟད། ད་དེང་སང་ཅིག་གི་ད་དུས་རབས་21་དྲ་རྒྱའི་དུས་རབས་ཆགས་བསྡད་ཡོད་རེད། བྱས་ཙང་སོ་སོ་ཅིག་སྙན་ངག་ཡག་པོ་ཅིག་ཤེས་ཀྱི་ཡོད་སོང་ན། ཨ་ནི་ཅིག་སོ་སོའི་སེམས་ཀྱི་ཚོར་བ་དམར་རྗེན་དེ་ནི་ཡི་གེ་ནང་མར་ཕབ་ནས་དེང་སང་ཡང་ཅིག་དྲ་རྒྱའི་ད་ནང་ལོགས་ཅིག་ད་སྤེལ་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་སྤེལ་སོང་ན་ཨ་ནི་ཅིག་ཡང་སོ་སོའི་སྐད་དང་ཡི་གེ་ཡང་ཅིག་དར་སྤེལ་འགྲོ་ཡ་ལ་ཁེ་ཕན་ཆགས་ཀྱི་ཡོད་རེད། བྱས་ཙང་སྙན་ངག་དེ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། སོ་སོ་སློབ་སྦྱོང་ཡར་རྒྱས་གཏོང་ཡ་ཡིན་ན་རེད། ལྷག་པར་དུ་བོད་ཡིག་ཡར་རྒྱས་གཏོང་དགོས་ཀྱི་ཡོད་ན་སྙན་ངག་དེ་མ་ཤེས་ཐབས་མེད་འདྲ་བོ་ཆགས་བསྡད་ཡོད་རེད། གཅིག་གིས་སྙན་ངག་ཡག་པོ་ཞིག་ཤེས་ཀྱི་ཡོད་སོང་ན་ཨ་ནི་ཅིག་སོ་སོ་ཡི་གེ་ཅིག་བྲིས་ཀྱི་ཡོད་ན་རེད། རྩོམ་ཅིག་རྒྱག་གི་ཡོད་ན་རེད། དེབ་ཅིག་རྩོམ་གྱི་དགོས་ཀྱི་ཡོད་ན་རེད། ག་རེ་ཅིག་བྱས་པ་ཡིན་ན་སོ་སོ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། ག་རེ་ཅིག་སོ་སོ་བྱེད་སྙིང་འདོད་ཀྱི་འདུག་འདི་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་སྙན་ངག་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། སྤྱིར་བཏང་གི་ད་སྔོན་མ་ནས་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་སྙན་ངག་ཟེར་དུས་ཡང་མཐོང་ཆུང་དང་ཟུར་ཟ་བྱེད་མཁན་དེ་འདྲ་ཡོད་རེད། ཅིག་གིས་ད་སྙན་ངག་ཟེར་དུས་ད་ག་ཚོད་ད་ཆོ་ཡོད་མ་རེད་ཡོད་ར། ད་ཅིག་གིས་དེ་འདྲའི་ཟུར་ཟ་བྱེད་མཁན་ཡོད་རེད་དེ། ཡིན་ན་ཡང་ཅིག་ད་དེ་འདྲ་བྱེད་མི་རུང་བ་འདྲ་བོ་ཆགས་བསྡད་ཡོད་རེད། ག་རེ་ཞུས་པ་ཡིན་ན། སྙན་ངག་དེ་རིག་གནས་རེད་བ་ད། རིག་གནས་ཟེར་ན་ཅིག་ནང་དོན་རིག་པ་གཅིག་པུ་མ་རེད་བ། རིག་གནས་ལ་ཅིག་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བྱས་ནས་བསྡོམས་པས་རིག་གནས་10་བཞག་གི་ཡོད་རེད་བ་ད། བྱས་ཙང་རིག་གནས་ཆ་ཚང་ལ་ང་ཚོས་རིན་ཐང་གཅིག་པ་སྤྲད་དགོས་ཀྱི་ཡོད་རེད། རིག་གནས་དེ་ད་ང་ཚོས་ཡོད་ན་མེད་ན་ཅིག་རེད་བ་ད། རྩ་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། རིག་གནས་བཅུ་ཕྲག་རིག་པའི་གནས་དེ་ད་ང་ཚོས་ཅིག་ད་སྦྱང་བྱ་ཡི་གཞི་དངོས་གནས་དེ་ཆགས་བསྡད་ཡོད་རེད་བ། འདི་ནང་ལོགས་མ་འདུས་པའི་ང་ཚོ་ལ་ཅིག་ད་གཞུང་ལུགས་གང་ཡང་ཡོད་མ་རེད་བ། ད་ཚང་མ་རིག་གནས་ནང་འདུས་བཞག་ཡོད་རེད་བ། རིག་གནས་ཆེ་བ་ལྔ་ནང་འདུས་ཡོད་རེད། ཆུང་བ་ལྔ་ནང་འདུས་ཡོད་རེད། བྱས་ཙང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བསྡོམས་པའི་རིག་གནས་10་དེ་ང་ཚོས་ཞུ་རྩིས་དགོས་ཀྱི་ཡོད་རེད། བྱས་ཙང་སྙན་ངག་དེ་ང་ཚོས་རིན་ཐང་སྤྲད་དགོས་ཡ། སྙན་ངག་དེ་ང་ཚོས་འབྲི་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། ཨོ་འདི་བྱས་རེད་བ། དེ་ནས་ད་གཉིས་པ་འདི་རེད། ད་སྙན་ངག་གི་ངོ་བོའམ་མཚན་ཉིད། སྤྱིར་བཏང་གི་སྙན་ངག་གཞུང་ཁོ་རང་ནང་ལ་སྙན་ངག་གི་ངོ་བོའམ་མཚན་ཉིད་འདི་རེད་ཅེས་ནས་བཞག་ཡོད་མ་རེད། བྱས་ཙང་ད་ནམ་རྒྱུན་ང་ཚོས་ག་རེ་བཞག་གི་ཡོད་རེད་ཞུས་པ་ཡིན་ན། སྙན་ངག་གི་ངོ་བོའམ་མཚན་ཉིད་ལ། རྣ་བར་སྙན་ཞིང་ཡིད་ལ་འཇེབས་པ་དེ་སྙན་ངག་གི་ངོ་བོའམ་མཚན་ཉིད་བཞག་གི་ཡོད་རེད། ད་གཅིག་གི་སྙན་ངག་ཟེར་དུས་གཅིག་ད་ག་ཟེར་ཡང་གཅིག་ཚིག་སྐམ་པོ་དེ་འདྲ་མ་རེད། སྙན་ངག་ཟེར་བ་དེ་མིའི་སེམས་ཁམས་དངོས་མ་དེ་མཚོན་གྱི་ཡོད་རེད་ད། གཅིག་གིས་མི་དེ་སེམས་དགའ་བ་དང་སྐྱོ་བ་དང་སྡུག་པ་དང་གཅིག་གིས་ད་ཡོད་རེད་བ། འོ་འདི་འདི་མཚོན་གྱི་ཡོད་རེད་ད། འདི་ཨ་ནི་གཅིག་ཡི་གེ་ནང་མར་ཕབ་ནས་མི་གཞན་པ་གཅིག་གིས་ཀློག་ཡོང་དུས་མི་དེ་ལ་གཅིག་དགའ་སྣང་སྐྱོ་སྣང་སྐྱེ་གི་ཡོད་རེད་བ། གཅིག་ཉམས་དང་འགྱུར་བ་མང་པོ་ཅིག་སྟོན་བཅུག་མཁན་དེ་སྙན་ངག་ཆགས་བསྡད་ཡོད་རེད། བྱས་ཙང་སྙན་ངག་དེ་གཅིག་གིས་ད་མིའི་སེམས་ཁམས་ཚོར་བ་དངོས་གནས་ལ་མཚོན་ཐུབ་ཀྱི་ཡོད་རེད། ད་ནང་བཞིན་སྙན་ངག་ངོ་བོ་ཁོ་རང་ལ་གཅིག་གིས་ད་རྣ་བར་སྙན་ཞིང་ཡིད་ལ་འཇེབས་པ། ཡིད་ལ་བྱེད་པ་ཟེར་བ་ཡིན་ན་གཅིག་གིས་ད་སེམས་འཕྲོག་པར་བྱེད་པ། ཡིད་དབང་འཕྲོག་པར་བྱེད་པ། འོ་སྙན་ངག་འདི་འདྲའི་ཁྱད་ཆོས་ཅིག་ལྡན་ཡོད་རེད་ད། འོ་འདི་ཞུ་ཡ་ཡིན་རོ། བྱས་ཙང་འདི་བྱས། ད་འདི་རེད་ད། ད་ལྟ་ང་ཚོ་ད་ལྟ་སྙན་ངག་དེ་ལ་ཡང་ཅིག་སྔོན་འཇུག་གི་ད་ཡོད་མེད་ཁྱད་པར་དེ་རོ། འདི་ཅིག་མ་ཤེས་ཀྱི་ཡིན། ད་ལྟ་ད་སྔོན་འཇུག་གི་ད་ཡོད་པ་དེ་བུ་ཡོད་པ་དང་མེད་པའི་ཁྱད་པར་དེ། ད་ལྟ་ང་ཚོ་བོད་ཀྱི་མཁས་པ་ཆེན་པོ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན། ད་ལྟ་སྔོན་འཇུག་གི་ད་ཡོད་པ་དེ་བུ་ཡོད་པ་དེ་སྙན་ངག་གཞུང་ལ་འཇུག་གི་རེད་ཅེས་བཤད་ཀྱི་ཡོད་རེད། བྱས་ཙང་ད་སྙན་ངག་གཞུང་ཤེས་པ་ན་སྙན་ངག་གཞུང་དེ་མེ་ལོང་མ་ཆགས་བསྡད་ཡོད་རེད། ད་མེ་ལོང་མ་དེ་སུས་བརྩམས་པ་རེད་ཟེར་བ་ཡིན་ན། ཨ་ནི་ད་ཅིག་རྒྱ་གར་གྱི་མཁས་པ་ཆེན་པོ་སློབ་དཔོན་དབྱུག་པ་ཅན་གྱིས་མཛད་བཞག་པ་རེད་བ། བྱས་ཙང་སྙན་ངག་མེ་ལོང་མ་དེ་སྙན་ངག་གཞུང་ཡིན། སྙན་ངག་དངོས་མ་རེད། དེ་མ་ཡིན་པའི་ད་ལྟ་ཅིག་གི་རྒྱལ་པོ་དགེ་བའི་དབང་པོས་མཛད་པའི་རྟོགས་བརྗོད་དཔག་བསམ་འཁྲི་ཤིང་དང་། ཨ་ནི་སློབ་དཔོན་དཔའ་བོས་མཛད་པའི་སྐྱེས་རབས་34། དེ་ནས་ཀླུ་ཀུན་ཏུ་དགའ་བའི་ཟློས་གར་ལ་སོགས་པ་ཡང་བརྩམས་ཆོས་མང་པོ་ཞིག་ཡོད་རེད། ད་འདི་ཚོ་ཨ་ནི་སྙན་ངག་ཡིན། སྙན་ངག་གཞུང་དངོས་མ་རེད་ཅེས་ད་འདི་འདྲའི་ཁྱད་པར་བྱེད་ཀྱི་ཡོད་རེད། འོ་འདི་བྱེད་རོགས། དེ་ནས་ཡང་ད་ལྟ་ཚངས་སྲས་ཞེས་པའི་སྒྲ་དབྱངས། ད་སྙན་ངག་ལ་དོ་སྣང་ཡོད་མཁན་ཅིག་ཡིན་ན་འདི་ཧ་གོ་གི་རེད་རོ། ཚངས་སྲས་ཞེས་པའི་སྒྲ་དབྱངས་དེ་ཟས་གཙང་བློ་བཟང་དཔལ་ལྡན་གྱིས་བརྩམས་པ་རེད། བྱས་ཙང་ད་འདི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ད་ལྟ་སྔོན་འཇུག་གི་ད་ཡོད་པ་དེ་བུ་ཡོད་པ་དེ་ཨ་ནི་ད་ལྟ་ང་ག་ང་གི་ད་རྙིང་པ་ཅིག་རེད། བྱས་ཙང་ད་ལྟ་དེ་དོ་ང་ག་ཟེར་ངག་དེ་ཨ་ནི་ངག་གི་ཐ་སྙད་ཅིག་རེད་ཅེས་ནི་བཤད་ཀྱི་ཡོད་རེད། བྱས་ཙང་ད་ཐ་སྙད་ཟེར་ན་མིང་ཟེར་གྱི་ཡོད་རེད། འོ་ད་འདི་འདྲའི་ཅིག་མཁས་པ་སོ་སོ་ཡི་ད་ཡང་བཤད་སྟངས་མི་འདྲ་བ་འདི་འདྲའི་ཡོང་གི་ཡོད་རེད་རོ། བྱས་ཙང་ང་རང་ཚོ་ད་སློབ་སྦྱོང་བྱེད་མཁན་ཅིག་ཡིན་པའི་ཆ་ནས་ཅིག་སོ་སོའི་དེབ་ལྟ་ཀློག་བྱས་ནས་སོ་སོའི་དཔྱད་པ་བྱེད་དགོས་ད་གལ་ཆེན་པོ་མཐོང་གི་འདུག་ར། འདི་འདྲ་ཞུ་ཡ་ཡིན། ད་དེ་རིང་ངས་ཅིག་གི་སྙན་ངག་གི་ཁེ་ཕན་བྱེད་རོགས། ཨ་ནི་སྙན་ངག་གི་ངོ་བོའམ་སྙན་ངག་མཚན་ཉིད་བྱེད། ཨ་ནི་སྙན་ངག་དེ་ལ་སྔོན་འཇུག་ད་ཅིག་གི་ད་ཡོད་པ་དང་མེད་པ་ཁྱད་པར་ཅིག་ཡོད་རོགས། འདི་འདྲ་མ་རོབ་ཙམ་ཅིག་མ་ཤེས་པ་ཡིན། འོ་འདི་ཞུ་ཡ་ཡིན། ད་བདག་ལྟ་བུ་ལ་ཆ་བཞག་ན་ཅིག་གི་ནམ་རྒྱུན་ནས་སྐད་ཆ་འདི་འདྲའི་བཤད་ཡའི་ཉམས་མྱོང་ཡོད་མ་རེད། ཡིན་ན་ཡང་ད་ཅིག་ལས་དང་པོ་བ་ཡིན་དུས་ཅིག་གི་སྐད་ཆ་བཤད་སྟངས་མ་ཤེས་པ་དང་ཚིག་ནོར་བ་དང་། ད་འདི་འདྲའི་སྐྱོན་ཆ་མང་པོ་ཞིག་ཏན་ཏན་ཡོད་རེད། བྱས་ཙང་ཡང་རྣམ་པ་ཚོ་ལ་འདི་འདྲའི་དོ་སྣང་དོགས་པ་རྣམ་རྟོག་འདི་འདྲ་ཡོད་སོང་ན། ཨ་ནི་འོག་ལ་མཆན་འགོད་རོགས་གནང་ཅེས་ཞུ་ཡ་ཡིན།